རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངེད་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། Welcome or welcome back to another Saturday grammar class with Kizom. དེ་རིང་རེས་གཟའ་སྤེན་པ་ཡིན་པའི་ཆ་ནས་ང་ཚོ་གི་བརྡ་སྤྲོད་འཛིན་གྲྭ་ཅིག་འགྲོ་ཡ་རེད་ར། དེ་རིང་གི་སློབ་ཚན་འདི་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། Essential English Grammar གི་སློབ་ཚན་ཀློག་དེབ་ནང་བལྟས་པ་ཡིན་ན་སློབ་ཚན་11པ་དེ་རེད། ང་རང་ཚོ་བརྙན་ཐུང་བརྒྱུད་ནས་སྦྱང་ཡ་དེ་ག་ཚོད་ཆགས་བསྡད་ཡོད་ལབ་ན་སློབ་ཚན་ལྔ་པ། ཡེས། འདི་སྔོན་ལ་ང་ཚོའི་ཅེ་ནལ་ཐོག་ལ་ངེད་ཀྱི་ཀློག་དེབ་དེ་རང་ནས་སློབ་ཚན་བཞི་བཏང་ཚར་རེད་ར། ལྷན་རྒྱས་ཚོ་གིས་འདི་གའི་གཟིགས་ཡ་བྱུང་མེད་པ་རེད་ཅེ་ན་ངས་ཨའི་ཀཱཌ་ལ་ལིང་བཞག་གི་ཡིན། འདི་ཅིག་གཟིགས་རོགས་བྱེད། ད་དེ་རིང་ང་ཚོ་སློབ་ཚན་11པ་དེ་འགྲོ་གི་ཡིན། སློབ་ཚན་11པ་དེ་ནང་ལོགས་ལ་past simple tense གི་འགྲོ་སྟངས་སྐོར་ལ་བཤད་ཡོད་རེད། Last Saturday ང་རང་ཚོ་གིས་present simple tense སྦྱངས་ཡོད་རེད་བ། དེ་རིང་past simple tense སྐོར་ལ་སྦྱང་ཡ་རེད། ད་ཨ་ནི་ང་ཚོ་དུས་ཚོད་མང་པོ་མ་འགོར་བ་ཐོག་ནས་བརྙན་ཐུང་འགོ་བཙུགས་ཀྱི་ཡིན། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆ་འདྲ་བོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་ཁྱི་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། གཟའ་ཟླ་བ། ཕུར་བུ། སྤེན་པ། ཕྱི་དྲོ་ཆུ་ཚོད་4དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་ཅེ་ནལ་Learn English with Kizom ཐོག་ལ་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་སློབ་ཚན་འགོ་བཙུགས་ཀྱི་ཡིན། དེ་རིང་ང་ཚོ་གི་ཡུ་ནིཊ་11དེ་རེད། སློབ་ཚན་11པ་དེ། དེའི་ནང་གཙོ་བོ་ང་ཚོ་གི་past simple། དུས་འདས་པ་ནང་ལོགས་ལ་དབྱེ་བ་བཞི་ཡོད་རེད་བ། འདི་བཞི་ནང་གི་དང་པོ་དེ་simple ཆགས་བསྡད་ཡོད་རེད་བ། Past simple ག་རེ་ཡིན་པ་དེ་ད་རེས་སྦྱང་ཡ་རེད་ད་རེད་བ། Last Saturday ལ་ང་ཚོ་གི་present simple ལྟ་ཡོད་རེད་བ། ད་འདི་ནང་ནས་གཙོ་བོ་ང་ཚོ་གི་work ལས་ཀ་བྱེད་པ་རེད་བ། འདི་past tense ནང་ལ་ed སྦྱར་ནས་ག་རེ་ཆགས་ཡོད་རེད་ན་worked། Got ལབ་ཡ་དེ་ག་རེ་གི་past tense རེད། Get། Went ལབ་ཡ་དེ་ག་རེ་གི་past tense རེད། Go། འགྲོ་བ། Went ལབ་ན་ཕྱིན་པ། Get ལབ་ན་རག་པ། རག་ཚར་བ་ཡིན་ན་got། ད་འདི་གའི་གསུམ་གཙོ་བོ་གཞི་ལ་བཞག་ནས་ང་ཚོ་གི་simple past སྦྱང་ཡ་རེད་ད། Alright། ད་དང་པོ་དེ་A དེ་ནང་ལོགས་ལ་ག་རེ་བཤད་ཡོད་རེད། དེ་ཁོ་གཉིས་མི་གཉིས་འདུག་ཨ་ར། ཁོ་གཉིས་ག་རེ་བྱེད་བསྡད་འདུག་བརྙན་འཕྲིན་ལྟ་བསྡད་འདུག་ཨ། They watch television every evening. ཁོ་ཚོ་ཕྱི་དྲོ་རྟག་པར་བརྙན་འཕྲིན་ལྟ་གི་རེད་ལབ་དུས་སྐད་ཆ་དེ་ནམ་རྒྱུན་ནས་བྱེད་ཀྱི་ཡོད་པ་ཅིག་རེད་འདུག་ཨ་ར། So that is simple present. དུས་འདས་པ་ནང་གི་ག་དུས་ནས་བྱེད་བཞིན་པ་ཡིན་པ་ཡིན་ན་simple present ཆགས་ཀྱི་རེད་བ། ད་འདི་ཁ་སང་ཁོ་གཉིས་ཀྱིས་བརྙན་འཕྲིན་ལྟ་རེད་ལབ་ཡིན་པ་ཡིན་ན་ད་འདི་past tense ནང་ཆགས་སོང་བ། འདི་ཡིན་དུས་ཙམ་པ་ང་ཚོ་watch ལབ་དེའི་རྒྱབ་ལོགས་ལ་ed བཞག་ནས་ག་རེ་བྲིས་དགོས་རེད། They watched television yesterday evening. ཁོ་ཚོ་ཁ་སང་ཕྱི་དྲོ་ག་རེ་བྱས་སོང་། བརྙན་འཕྲིན་ལྟ་སོང་། ལྟ་ཚར་རེད་རོ། སོང་ཙང་ed བརྒྱབ་ནས་watched། ད་འདི་འདྲའི་བྲིས་པ་ཡིན་ན་དུས་འདས་པ་ནང་ཅིག་བྱེད་རེད་ལབ་ཡིན་པ་ཡིན་ན་ང་ཚོ་གི་ག་རེ་ཆགས་རེད། Past simple. They watched television yesterday evening ལབ་དེ་ག་རེ་རེད། Past tense གི་དཔེར་བརྗོད་འདྲ་ཅིག་བྱས། འདི་ཡང་past ག་རེ་རེད། Simple past. ད་watch ལབ་དེའི་རྒྱབ་ལོགས་ལ་ed བརྒྱབ་ནས་watched ལབ་ནས་འདས་ཚིག་བཟོས་རྒྱུ་བྱས་ཡོད་རེད་བ། འདི་ག་རེ་རེད། ང་ཚོ་གི་མི་གཅིག་གི་མིང་། མི་མང་པོ་གི་མང་ཚིག་ཡིན་པ་ཡིན་ནའི་གཅིག་ཚིག་ཡིན་པ་ཡིན་ནའི་མིང་ཚབ་I, we, you, they, he, she, it ཚང་མ་གི་རྒྱབ་ལོགས་ལ་watched ལབ་ནས་བྲིས་དགོས་ཡ་འདུག་སེ་རང་ed བརྒྱབ་ནས་past tense ག་རེ་སླེབས་པ་ཡིན་ནའི་བྲིས་དགོས་རེད་བ། འདི་ག་རེ་བྱས་ནས་ལབ་ཀྱི་ཡོད་རེད། Present simple ཡིན་པ་ཡིན་ན་ང་ཚོ་གི་གཅིག་ཚིག་ཡིན་པ་ཡིན་ན་verb བྱ་ཚིག་གི་རྒྱབ་ལོགས་ལ་s, es བྲིས་དགོས་ཡོད་པ་བྱས། མང་ཚིག་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་they ལབ་ན་ཁོང་ཚོ་རེད་རོ། འདི་གམ་པོ་ཁོང་ཚོ་གིས་ག་རེ་བྱས་པ་ཡིན་ན་ཡང་། Okay, he likes ར། They ཡིན་པ་ཁོང་ཚོ་ལབ་ཡིན་པ་ཡིན་ན་ཁོང་ཚོ་like ལབ་ནས་s བྲིས་དགོས་མེད་རྒྱུ་འགྲོ། འདི་ཡིན་ཙང་ཡིན་ན་ཡང་དུས་འདས་པ་simple past ཡིན་པ་ཡིན་ན་ག་དུས་ཡིན་ན་ཡང་འདི་གི་past tense ཚིག་འདི་ག་རེ་རེད། འདི་རང་བྲིས་བཞག་རེད་ལབ་འདི་གཅིག་པོ་ཅིག་རེད་ད། Alright. B འདི་ནང་ལོགས་ལ་ག་རེ་བཤད་འདུག The simple, sorry, the past simple is often ed regular verb ར། Simple past མང་ཆེ་བ་ཅིག་ག་རེ་ed ནང་ལོགས་ལ་ed ལ་རྫོགས་ཀྱི་རེད་ལབ་རེད་ར། ཡི་གེ་གི་མཐའ་མ་ལ་ed བཞག་དགོས་ཡོད་རེད། ed ལ་དཔེར་ན་ཆ་བཞག་ན་work ལབ་དེ་ག་རེ་ཆགས་སོང་། ed བརྒྱབ་ནས་worked ལས་ཀ་བྱས་ཚར་བ། Clean ལབ་ན་གཙང་མ་བཟོས་པ། དེ་གི་རྒྱབ་ལོགས་ལ་ed བཞག་ནས་cleaned། ད་འདི་ལ་cleaned ལབ་ཡོད་མ་རེད་ར། Worked ལབ་ཡོད་མ་རེད། ཀློག་དུས་syllable གཅིག་cleaned གཙང་མ་བཟོས་ཚར་བ། Start། Start ལབ་ན་འགོ་བཙུགས་པ། འགོ་བཙུགས་ཚར་བ་ཡིན་ན་started། ད་འདི་ལ་syllable གཉིས་ཆགས་ཀྱི་རེད་ར། ག་དུས་ནས་མཐའ་མ་ལ་d དང་t ཡོད་པ་ཡིན་ན་མང་ཆེ་བ་གཅིག་ཕར་གཡུག་ནས་syllable started ལབ་རེད་ད། Stay བསྡད་པ། འདི་ལ་ed བརྒྱབ་ནས་ག་རེ་ཆགས་རེད། Stayed། Arrive འབྱོར་བ། འབྱོར་ཚར་བ་ཡིན་ན་འདི་གི་རྒྱབ་ལོགས་ལ་ed སྦྱར་ནས་arrived། Dance གཞས་འཁྲབ་པ། གཞས་འཁྲབ་ཚར་བ་ཡིན་ན་danced ed བརྒྱབ་ནས་འདི་གའི་ed བྱ་ཚིག་མང་ཆེ་གི་རྒྱབ་ལོགས་ལ་past tense བཟོས་དུས་ཙམ་པོ་ལ་ed སྦྱར་ནས་བཟོ་ཡ་ཡོད་པ་ཡིན་ན་འདི་ང་ཚོས་ག་རེ་regular verb བྱ་ཚིག་ནམ་རྒྱུན་ནས་འགྲོ་སྟངས་ལབ་ཅིག་ག་ཅི་ལབ་ན་འདི་ནང་ལ་བྱ་ཚིག་irregular བྱ་ཚིག་ནམ་རྒྱུན་དང་མི་འདྲ་བ་འགྲོ་སྟངས་ལབ་ཅིག་ཡོད་རེད་བ། ed བརྒྱབ་ནས་བྲིས་མི་དགོས་པ་བྱ་ཚིག་ཁོ་རང་ཡོད་རྒྱུ་འདྲ་བོ་བྱས་འདུག་སེ་ཡོད་རེད། ད་ལྟ་ངས་འདི་གཤམ་ལ་བཤད་ཀྱི་ཡིན་ད་རེད་བ། Okay། ད་འདི་ནང་ལོགས་ལ་example ག་རེ་བྲིས་འདུག I clean my teeth Every morning. ང་ཞོགས་པ་དང་པ་ང་རང་གི་སོ་གཙང་མ་བཟོ་གི་ཡོད། སོ་འཁྲུ་གི་ཡོད་ལབ་དུས་འདི་simple present དུས་ད་ལྟ་བ་ནང་སྐད་ཞིག་འདུག་རྟག་པ་བྱེད་ཀྱི་ཡོད། ད་ཁ་སང་བྱས་ཡིན་ལབ་ཕྱིན་པ་ཡིན་ན། This morning. ད་རིང་གི་ཞོགས་པ་འདི་ཚར་རེད་བ། I cleaned my teeth. ད་clean ལབ་དེ་ག་རེ་ཆགས་སོང་། གཙང་མ་བཟོས་ཚར་བ་ཡིན་ན་cleaned. དེ་ནི་ག་རེ་བྲིས་འདུག Terry worked in a bank from 1986 to 1933. Terry bank ཅིག་ནང་ལ་1986 ནས་93 བར་དུ་ལ་worked ལས་ཀ་བྱས་ཚར་རེད། ད་དེང་སང་བྱེད་ཀྱི་ཡོད་མ་རེད་བ། བྱས་རེད་ལབ་ཀྱི་ཡོད་རེད་བ། Work གི་རྒྱབ་ལོགས་ལ་ed བྲིས། Yesterday ཁ་སང་it rained. It rain ལབ་ཡོད་མ་རེད་བ། Rain ལབ་ན་present tense ནང་ཆགས་ཚར་སོང་བ། ed རྒྱབ་དགོས་རེད་བ། ཁ་སང་གི་སྐད་ཆ་བཤད་ཀྱི་འདུག་བ། Rained all morning. ཁ་སང་ཞོགས་པ་ཚང་མ་ག་རེ་བྱས་སོང་། ཆར་པ་བརྒྱབ་སོང་། It stopped at lunch time. ཨ་ནི་ག་དུས་ཆད་སོང་། Lunch time. ཉིན་གུང་ཁ་ལག་དུས་ཚོད་དེ་བ་ལ་ཁོ་ཆར་པ་ཆད་སོང་། ཆར་པ་བརྒྱབ་ཡང་ཚར་རེད། ཆར་པ་ཆད་ཡང་ཆར་པ་བབས་ཡང་ཚར་རེད། ཆར་པ་ཆད་ཡང་ཚར་རེད་བ། ཚར་ད། We enjoyed the party last night. ང་ཚོ་མདང་དགོང་party དཔེ་སྐྱིད་པོ་བྱུང་སོང་ར། ཐུགས་སྤྲོ་དེ་དཔེ་སྐྱིད་པོ་བྱུང་སོང་། Enjoyed བྱས་ཡིན། ང་རང་ཚོ་དཔེ་སྐྱིད་པོ་བཏང་ཡིན། We danced a lot and talked to a lot of people. ང་ཚོ་གིས་གཞས་འཁྲབ་ཡིན། ཨ་ནི་མི་དཔེ་མང་པོ་ཞིག་མཉམ་དུ་ལ་talked སྐད་ཆ་བཤད་ཚར་ཡིན། སྐད་ཆ་བཤད་ཡིན། སྐད་ཆ་བཤད་ཚར་ར། ed བརྒྱབ་ནས་talked. The party finished. Finished ལབ་མ་རེད་ད། Finished at midnight. ཨ་ནི་party དགོང་དག་ཆུ་ཚོད་12 དེ་བ་ལ་མཚམས་བཞག་སོང་། Party རྫོགས་སོང་ལབ་ཀྱི་ཡོད་རེད་བ། འདིར་ད། ད་ང་ཚོ་གི་spelling ལ་ལྟ་བ་རེད་ཅེ་ན། འདི་དེབ་དེ་གི་རྒྱབ་ལོགས་ལ་རེད་བ། ད་དེབ་དེ་ད་ཡིན་པ་སེ་ཡོད་རེད་བ། ང་ཚོ་གི་Essential English Grammar དེབ་སེར་པོ་དེ་གི་མཐའ་མ་དེ་བ་ལ་appendix 1, 2, 3, 4, 5, 6 ལབ་མང་པོ་ཅིག་ཡོད་རེད་བ། Appendix 5 ལ་དག་ཆ་འགྲོ་སྟངས་ཡོད་རེད། གཅིག་ཚིག་མང་ཚིག་གི་འགྲོ་སྟངས། ད་ལྟ་བ་དང་འདས་པ་གི་འགྲོ་སྟངས། ད་ལྟ་བ་གི་མཐའ་མ་ལ་y ཡིན་པ་ཡིན་ན་དེ་i ཆགས། ཨ་ནི་ed རྒྱབ་དགོས་ཡ་འདུག་བྱས་ནས། Try, tried. ཐབས་ཤེས་ཆེ་བ་བྱས་ཚར་བ་ཡིན་ན་tried. Study, y མཐའ་མ་ལ་ཡོད་ན་དེ་it, ཨ་ནི་ed བྲིས་ནས་studied. སློབ་སྦྱོང་བྱས་ཚར་བ། y མཐའ་མ་ལ་འདུག་བ། Copy, ཨ་ནི་it, ed རྒྱབ་ནས་copied. Stop. P ཡོད་པ་ཡིན་ན་ག་རེ་བྱེད་དོ། P ཡོད་པ་ཡིན་ན་P དེ་double T, ཨ་ནི་ed བྲིས། Stopped. N ཡོད་པ་ཡིན་ན་N double T ed, planned. འདུག་བྱས་ནས་spelling གི་འགྲོ་སྟངས་རེད་ལབ་ཀྱི་ཡོད་རེད་བ། འདི་ལས་མང་བ་ཅིག་ང་ཚོ་གི་appendix 5 ནང་ལ་ཡོད་རེད་ད། Alright. ད་ད་གིན་ངེད་ཀྱིས་B དེ་བཤད་དུས་ཙམ་པ་ག་རེ་བྱས་སོང་། Regular verb. Regular verb ལབ་ན་བྱ་ཚིག་གི་རྒྱབ་ལོགས་ལ་ed བྲིས་པ་རེད་ནི་ང་ཚོ་གི་past tense བཟོ་ཐུབ་ཀྱི་ཡོད་ན་འདི་ལ་regular verb ལབ་ཀྱི་འདུག་ར། བྱ་ཚིག་ནམ་རྒྱུན་ནས་འགྲོ་སྟངས། ed བརྒྱབ་ནས་འགྲོ་སྟངས། ད་ཁ་ཤས་ཅིག་ག་རེ་regular མ་རེད། ed བརྒྱབ་ནས་འགྲོ་གི་མ་རེད། དེ་གས་ལ་ག་ལབ་ཀྱི་རེད་ལབ་པ་རེད་ཅེ་ན་irregular verb. Some verbs are irregular, not regular. The simple past is not ed རེད་བ། འདི་གི་past tense, simple past དེ་ག་རེ་ed ལ་རྫོགས་ཀྱི་མ་རེད་ལབ་རེད་བ། ད་འདི་གཤམ་ལ་ཡོད་རྒྱུ་དེ་irregular verb མང་ཆེ་བ་ཅིག་འདུག་སེ་བྲིས་བཞག་ཡོད་ལབ་རེད་བ། དེ་ནས་མང་བ་ལྟ་ཡ་ཆེད་དུ་ལ་appendix གཉིས་པ་དང་གསུམ་པ་དེབ་འདི་གི་རྒྱབ་རྒྱབ་དེ་བ་ལ་ཡོད་རེད་བ། དེ་ཚོ་ལྟ་ན་འགྲིག་གི་རེད་ལབ། འདི་ནང་ལ་begin འདི་ག་རེ་ཆགས་རེད། Began. འདི་ལ་begin འདི་ed བརྒྱབ་ནས་beginned ལབ་འགྲོ་ཡོད་མ་རེད་བ། Began, past tense འདི་began. འགོ་བཙུགས་པ། འགོ་བཙུགས་ཚར་བ་ལ་began. Break. ཨ་ནི་break ལབ་ན་བཅག་པ་ཆག་པ་ལབ་ཀྱི་ཡོད་རེད་བ། ཆག་ཚར་བ་ཡིན་ན་broke. འདི་གའི་དག་ཆ་དེ་ཚོ་སོ་སོ་སྦྱང་དགོས་རེད་ལབ་རེད་བ། འདི་ངེད་ཀྱིས་གཅིག་གཅིག་གཅིག་བྱས་ནས་འགྲོ་གི་མེད་འདུག་བ། དུས་ཚོད་ཟ་འགྲོ་རེད། འདི་གའི་ལྷན་རྒྱས་ཚོ་གིས་ད་འདི་ལ་བྱེད་ཐབས་གཅིག་འགྲོ་མ་ཞིག་གཅིག་ཡང་ན་ནི་ངག་ཐོག་ཟིན་དགོས་ཡ་འགྲོ་བྱེད། ཡང་ན་ནི་ཨིན་ཇི་གང་མང་མང་ཀློག་འདི་ལ་practice གང་མང་མང་བྱས་ན་ཤེས་བསྡད་རྒྱུ་འགྲོ་བྱེད་རེད་བ། འདི་གཉིས་མ་གཏོགས་ལ་གཞན་པ་འགྲོ་སྟངས་ལས་འགྲོ་གི་ཡོད་མ་རེད་བ། འདི་ཚོ་ཤེས་དགོས་ཡོད་པ་འགྲོ་བྱེད་ཡོད་ད། Alright. ད་ག་ལ་དོ། I usually get up early, but this morning I got up at 9:30. ནམ་རྒྱུན་སྤྱིར་བཏང་ང་ག་རེ་བྱེད་ཀྱི་ཡོད། Get up ལབ་ན་ཡར་ལངས་པ་རེད་བ། ཞོགས་པ་སྔ་པོ་ལངས་ཀྱི་ཡོད། ཡིན་ན་ཡང་ད་རིང་ཞོགས་པ་འདི་I got up. Get གི་past tense ལ་got up. ད་རིང་ང་ཆུ་ཚོད་9:30 ལ་ཡར་ལངས་ཡིན། We did ལབ་དེ་ག་རེ། Did ག་རེ་གི་past tense རེད། Do. We did a lot of work yesterday. ཁ་སང་ང་ཚོས་ཀྱི་ལས་ཀ་དཔེ་མང་པོ་བྱས་ཡིན། Caroline went. Went ལབ་དེ་ག་རེ་གི་འདས་ཚིག་རེད། Go. Go ལབ་ན་འགྲོ་བ། Went ལབ་ན་ཕྱིན་པ། Caroline went to the cinema three times last week. Caroline འདས་པའི་བདུན་ཕྲག་འདི་ནང་ལོགས་ལ་ལྟད་མོ་ལྟ་ག་ཐེངས་མ་གསུམ་ཕྱིན་སོང་། Jim came into the room. Jim ག་རེ་བྱས་སོང་། Came ལབ་དེ་ག་རེ་གི་འདས་ཚིག་རེད། Come. འདི་ནང་ལོགས་ལ་ཡོད་རེད་ད་ར། Came into the room. ཤག་ནང་སླེབས་སོང་། Took off his coat. ཁོ་རང་took ལབ་དེ་ག་རེ། Take གི་འདས་ཚིག coat མར་ཕུད་སོང་། ཨ་ནི་sat down. Sat ལབ་དེ་ག་རེ་གི་འདས་ཚིག་རེད། Sit གི་འདས་ཚིག་ཨ་ནི་ཁོ་མར་བསྡད་སོང་། Alright. འདི་འདུག་བྱས། ད་ང་ཚོའི་གི་ལྷན་རྒྱས་ཚོ་གཤམ་ལ་འདི་ དཔེར་བརྗོད་ཁ་ཤས་ཅིག་འདུག་ཨོ་ཁེ། ཨེག་སར་སའིཛ་ཁ་ཤས་ཅིག་ཡོད་རེད་ར། ནེགསི་པེཇ་ལ་འདི་གས་བྱེད་ཀྱི་ཡིན་ད། ཨོ་ཁེ། དེ་དུས་བཞག་ཤམ་འགྲིག་ཟེར། དང་པོ་དེ་ག་རེ་ལབ་འདུག Complete the sentences, use one of these verbs in the past simple. དེ་གའི་ཚིག་ཁ་ཤས་ཅིག་སྤྲད་འདུག་དེ་ཚོ་ང་ཚོ་ག་རེ་བྱེད་དགོས་རེད། past simple ནང་ལ་བསྒྱུར། ཨ་ནི་ང་ཚོ་གིས་མར་གཤམ་ལ་ཨེག་སར་སའིཛ་དེ་གའི་ནང་ལོགས་ལ་མར་བྲིས་ལབ་ཡོད་རེད་བ། བརྒྱད་འདུག་གཅིག་ཁོ་རང་ཚོས་བྱེད་འདུག་ངེད་ཀྱིས་གསུམ་བྱེད། ལྷན་རྒྱས་ཚོ་གིས་བཞི་བྱེད་ཡ་ཡིན་ད། དང་པོ་ངེད་ཀྱིས་འདི་ཚང་མ་ཅིག་ལབ་དགོས། clean གཙང་མ་བཟོས་བ། གཙང་མ་བཟོས་ཚར་བ་ཡིན་ན་cleaned, ed བརྒྱབ། die གྲོངས་བ། ཤི་བ། ཤི་ཚར་བ་ཡིན་ན་died, e དང་པོ་འདུག་བ་ར། enjoy སྐྱིད་པོ་བཏང་བ། བཏང་ཚར་བ་ཡིན་ན་enjoyed, enjoyed. འདི་སི་པེ་ལིང་འདི་དེ་ལ་འདུག་བ་ར། དུས་ཕྱིན་ད་བྱས། finish རྫོགས་པ། རྫོགས་ཚར་བ་ཡིན་ན་finished, ed བརྒྱབ། happen བྱུང་བ། བྱུང་ཚར་བ་ཡིན་ན་ed བརྒྱབ་ནས་happened. open ཁ་ཕྱེ་བ། སྒོ་ཕྱེ་བ། ཕྱེ་ཚར་བ་ཡིན་ན་opened. rain ཆར་པ་བརྒྱབ། བབས་པ། ཆར་པ་བབས་ཚར་བ་ཡིན་ན་rained. rain ལབ་དེ་བྱ་ཚིག་མིང་ཚིག་གཉིས་ཀ་རེད་ད། start འགོ་བཙུགས་པ། འགོ་བཙུགས་ཚར་བ་ཡིན་ན་started. stay བསྡད་པ། བསྡད་ཚར་བ་ཡིན་ན་stayed. want དགོས་པ། ང་ལ་འདོད་པ་ཡོད་ལབ་ཆོག་ར། དགོས་པ། ད་འདི་ངེད་ལ་དགོས་ཡོད་པ་ཡིན་ན་wanted. Right, past tense ཚང་མ་ཧ་གོ་ཚར་སོང་བ། simple past. ད་དང་པོ་དེ་ཁོང་ཚོས་ག་ལབ་འདུག I dash my teeth three times yesterday. ངེད་ཀྱིས་ཐེངས་མ་གསུམ་ཁ་སང་ག་རེ་བྱས་ཡིན། སོ་གཙང་མ་བཟོས་ཡིན་ལབ་དེ་རེད་འདུག་ཨ་ར། ཁོ་རང་ཚོ་གིས་དང་པོ་འདི་བྲིས་ཚར་འདུག cleaned ཚར་སོང་བ། Next, it was hot in the room, so I dash the window. ཤག་ནང་ལ་ཚ་བ་དཔེ་ཚ་བོ་འདུག་སོང་ཙང་ངས་ག་རེ་བྱས་ཡིན། clean བྱས་ཡིན། ཕྱིས་ཚར་བ་ཡིན། སྐྱིད་པོ་བཏང་ཡིན། finish བྱས་ཡིན། རྫོགས་བཏང་ཡིན། happen བྱུང་ཚར་བ་རེད། སྒོ་ཕྱེ་ཡིན། ཆར་པ་བབས་སོང་། ག་རེ་རེད། opened. So I open གཅིག་པོ་བྲིས་ཡ་ཡོད་མ་རེད་བ། ག་ཅི་ལབ་ན། སྒེའུ་ཁུང་ཕྱེ་ཚར་བ་རེད་བ། ང་ཚོ་གི་simple past བྲིས་དགོས་རེད་བ། opened. The concert. concert ལབ་ན་མཚན་ཚོགས་ཚོགས་ཡ་འདྲ་བོ་དང་ཅིག་གཞས་པ་གཞས་མ་སྐད་བཏང་ནས་སྐྱིད་པོ་བཏང་ཡ་ཅིག་ཡོད་རེད་བ། The concert dash at 7:30 and dash at 10 o'clock. ད་མཚན་ཚོགས་འདི་7་དང་ཕྱེད་ཀ་ལ་འགོ་བཙུགས། ཨ་ནི་10་དང་ཕྱེད་ཀ་ལ་རྫོགས་སོང་། དུས་འདས་པ་ནང་ལ་བཤད་དགོས་ཡོད་རེད་བ། སོང་ཙང་འགོ་བཙུགས་པ་དེ་ལ་start། དུས་འདས་པ་ནང་ཡིན་ཙང་started། ཨ་ནི་རྫོགས་པ་ལ་ག་ལབ་རེད། ང་ཚོ་གི་དེ་ལ་finish འདུག་བ་ར། ཨ་ནི་finish རྫོགས་ཚར་རེད་བ། finished. བཞི་པ། When I was a child, ང་ཕྲུ་གུ་ཡིན་དུས་ཙམ་པ་ལ། ཆུང་ཆུང་ཡིན་དུས། I dash to be a doctor. ང་ག་རེ་ལབ་སོང་། ཨེམ་ཆི་སྨན་པ་ཅིག་ག་རེ་ལབ་རེད་ད། བྱེད་འདོད་ཡོད་ལབ་ར། wanted, want, T E D, wanted. ད་next ལྔ་པ་དྲུག་པ་བདུན་པ་བརྒྱད་པ་ལྷན་རྒྱས་ཚོ་གིས་བྱས་ནས་ང་ལ་Instagram ཡང་ན་WhatsApp number ཡང་ན་Facebook ག་བ་ལ་ང་ལ་ལན་འདི་བཏང་བཞག་ན་ཡང་འགྲིག་རེད། མཆན་གྱི་སྡེ་ཚན་ནང་བྲིས་བཞག་ན་ཡང་འགྲིག་རེད། ངས་check བྱེད་བཞག་གི་ཡིན། ལགས་སོ། Next, write the past simple of these verbs. འདི་གའི་ཚིག་འདི་གའི་གི་past simple བྲིས་ས། ད་འདི་ངེད་ཀྱིས་ཚང་མ་བྲིས་བཞག་འོ་ད་རོ། ཁ་ཅིག་ན་ཁ་ཤས་regular ཡིན་སྲིད་རེད། ཁ་ཤས་irregular ཡིན་སྲིད་རེད། སོང་ཙང་ངས་བྲིས་འོ། Get, got. See, མཐོང་ཚར་བ་ཡིན་ན་saw. Play, རྩེད་མོ་རྩེ་བ། རྩེད་མོ་རྩེ་ཚར་བ་ཡིན་ན་played. འདི་irregular, irregular, regular verb. Pay, irregular, paid. Visit, visited, ed བརྒྱབ་པ་བྱས། Buy, ཉོས་པ། ཉོས་ཚར་བ་ཡིན་ན་bought. Go, went. Think, thought. Copy, y འདི་ག་རེ་ཆགས་རེད། i ཨ་ནི་ed བྲིས་དགོས་རེད། copied. Know, knew. Put རང་འཇགས་རེད་ར། put. Speak, spoke. Put ལབ་དེ་ད་ལྟ་བ་དང་འདས་པ་གཉིས་ཀ་ནང་ལ་དག་ཆ་གཅིག་པ་གཅིག་རྐྱང་རེད། ད་འདི་ལ་འགྱུར་བ་འགྲོ་གི་ཡོད་མ་རེད་ད་ར། Okay, ད་next དེ་ང་ཚོ་ག་རེ་རེད་དོ། Next དེ་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་13.3དེ་ང་ཚོ་འགྲོ་གི་ཡིན་ད། ལགས་སོ། ད་དེ་ནི་read about Lisa's journey to Madrid. Put the verbs in the correct form. ལི་ས་ལབ་བུ་མོ་འདི་ག་བ་ལ་འགྲོ་ལབ་ན་མེ་ཌི་རིད་ལབ་སི་ཊི་རྒྱལ་ས་དེ་ལ་འགྲོ་རེད་ད་ར། ད་འདི་ང་ཚོ་གི་པར་དེ་ག་ལ་ད་ནི་མ་དེ་paragraph ཅིག་བྲིས་འདུག་འདི་ཏག་ཏག་བྲིས། འདི་ང་ཚོ་ལྟ་ག་བ་ལ་ལྟ་དགོས་རེད། ཚིག་དེ་ལ་བྲིས་འདུག་ར། དེ་གའི་ཚང་མ་past tense ནང་ཚུར་བྲིས་ནས་ང་ཚོ་བྲིས་ཡ་རེད་ད། འདི་ནང་ནས་ངེད་ཀྱིས་ཁ་ཤས་ཅིག་ངས་བྱས། ཁ་ཤས་ཅིག་ལྷན་རྒྱས་ཚོ་ཡིས་བྱས་རེད་ད། འདི་ནང་ལོགས་ལ་fly, get, have, leave, drive, arrive, park, go, have, go, wait, depart, arrive, take. འདི་གའི་ང་ཚོ་གི་འདི་ནང་ལོགས་ལ་ག་རེ་བྲིས་དགོས་རེད། Past tense རྐྱང་བྲིས་དགོས་ཡོད་རེད་ད། Last Tuesday, འདི་ངེད་ཀྱི་Tuesday གཟའ་མིག་དམར་དེ་ལ་Lisa dash from London to Madrid. ལི་ས་དེ་ལ་fly བྲིས་འདུག་ཨ་ནི་འཕུར་ཚར་བ་ཡིན་ན་flew. ར། མེ་ཌྲིད་ལ་འཕུར་རེད། She dash up at 6 o'clock in the morning. མོ་ཡ་ཆུ་ཚོད་6་པ་ལ་ལངས་ཚར་བ་རེད། ལངས་རེད་ལབ་ཆོག་ར། Get གི་ past tense དེ་ག་རེ་རེད། Got. དེ་ནས་ག་རེ་ལབ་འདུག་ཨ་ནི། Dash a cup of coffee. Have གི་འདས་ཚིག་དེ་ག་རེ་རེད། Had. Had a cup of and had a cup of coffee. At 6:30, she dash home. Leave ལབ་འདུག་ཐོན་རེད་ལབ་དེ། ཐོན་ཚར་བ་ཡིན་ན། Left home and dash to the airport. Drive. འགྲོ་རེད། མོ་ཊ་བཏང་ནས་ར། Drive གི་ past tense drove. When she dash, when she arrived གི་ past tense ག་རེ་རེད། ARRIVED, arrived. She dash the car. Park. Past tense ག་རེ་རེད། Parked. ED བརྒྱབ་ནས། Parked the car and dash to the airport. And go གི་ past tense ག་རེ་རེད། Went to the airport cafe ར། Airport cafe ཚིག་ཇ་ཁང་ལ་འགྲོ་རེད། Where she ད་དེ་ནས་མར་ག་རེ་བྱེད་རེད། Have, go, wait, depart, arrive, take གི་ past tense འདི་ནང་བྲིས་ནས་དེ་ paragraph དེ་ complete ལྷན་རྒྱས་ཚོ་གིས་བྱེད་རོགས་བྱེད། All right, next. Write sentences about the past. Yesterday, last week. Yesterday ཡང་ན་འདས་པའི་བདུན་ཕྲག་འདི་ནང་། ཁ་སང་ཡང་ན་འདས་པའི་བདུན་ཕྲག་ནང་ག་རེ་བྱས་ཡིན། ལྷན་རྒྱས་ཚོ་གིས་འདི་གའི་མར་བྲིས་ལབ་ར། Jim always goes to work by car. Jim ག་དུས་ནས་ཡང་ལས་ཀ་ལ་ཀར་ནང་འགྲོ་གི་རེད། ད་འདི་ང་ཚོ་གི་ past tense ནང་བྲིས་དུས། Yesterday he went to work by car. Yesterday ཁ་སང་ཁོ་ལས་ཀ་ལ་མོ་ཊ་ནང་ཕྱིན་སོང་། Go དེ་ག་རེ་ཆགས་རེད། Went. ད་འདི་འདྲ་བོ་བྲིས་ཡ་རེད་ད། Rachel often loses her keys. Rachel ག་དུས་ནས་ཅིག་མོ་རང་གི་ལྡེ་མིག་དེ་ཚོ་བརླག་བསྡད་རྒྱུ་རུ་བྱེད་ཀྱི་རེད། དེ་ནང་བྱ་ཚིག་གཙོ་བོ་དེ་ག་རེ། Loses. བརླག་ཚར་བ་ཡིན་ན་ག་རེ་རེད། Okay ཚང་མ་འགྲིག་མེད་ད། Rachel often ག་རེ་ལབ་རེད། Lost. Okay མ་རེད། Sorry, often ནང་བྲིས་དགོས་ཡོད་མ་རེད་ར། ཡང་ནས་ཡང་དུ་ལབ་དགོས་ཡོད་མ་རེད་ར། ག་རེ་ལབ་རེད། Rachel lost her keys last week. འདས་པའི་བདུན་ཕྲག་ནང་རེ་ཅལ་མོ་རང་གི་ལྡེ་མིག་བརླག་སོང་། Rachel lost her keys last evening. All right. གསུམ་པ། Kate meets her friends every evening. Kate ཕྱི་དྲོ་ག་དུས་ཡིན་པ་ཡིན་ནའི་མོ་རང་གི་རོགས་པ་དེ་ཚོ་ཐུག་གི་རེད། བྱ་ཚིག་གཙོ་བོ་དེ་ meets ཐུག་པ། ཐུག་ཚར་བ་ཡིན་ན་ met. ག་ལབ་རེད། She met her friends yesterday evening. ཁ་སང་ཕྱི་དྲོ་མོ་རང་གི་རོགས་པ་དེ་ཚོ་མོ་རང་གི་ཐུག་སོང་། I usually buy ཉོ་བ། ཉོས་ཚར་བ་ཡིན་ན་ག་རེ་རེད། Bought. I usually buy two newspapers every day. ང་ཉི་མ་རྟག་པར་ཚགས་པར་གཉིས་ཉོ་གི་ཡོད། Sorry. Yesterday I ཉོས་ཚར་བ་ཡིན་ན་ buy གི་ past tense bought. Yesterday I bought two newspapers. Every day བྲིས་དགོས་ཡོད་མ་རེད་ད། ཁ་ཅིག་ན་ན་ every day ཉི་མ་རྟག་པར་གྱི་ཚབ་ལ་ང་ཚོ་ལ་ག་རེ་ཡོད་རེད། ཁ་སང་ལབ་ཚིག་དེ་ཡོད་རེད་བ། ད་ལྷན་རྒྱས་ཚོ་གི་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་ལྷན་རྒྱས་ཚོ་གི་སོ་སོ་བྱས་བྱས། དེ་ནས་ write sentences about what you did yesterday. ཁ་སང་ག་རེ་ག་རེ་བྱས་ཡིན་ལྷན་རྒྱས་ཚོ་གི་སོ་སོ་སྐོར་ལ་བྲིས་ལབ་རེད་བ། ངེད་ཀྱིས་དེ་ལ་གཉིས་བྲིས་དགོས། ལྷན་རྒྱས་ཚོ་གི་དེ་གསུམ་བྲིས་ནས་ complete བྱས་ཡིན་ད། I played volleyball yesterday. ང་ཁ་སང་ volleyball རྩེས་ཡིན་ལབ་སོང་ར། I cooked my dinner yesterday. I cooked my dinner yesterday བྲིས་ན་རེད། I cooked my dinner last night. ང་རང་གིས་དགོང་དག་ཁ་ལག་དེ་བཟོས་ཡིན། དེ་ནས་ངེད་ཀྱིས་ག་རེ་བྱས་ཡིན་ལབ་དགོས་རེད། I read three chapters from this book called The Art of Communicating. Read དང་ read ཀློག་སྟངས་ཁ་ཁ་ཆགས་ཀྱི་རེད། ད་ལྟ་བ་ལ་ read ཀློག་ཚར་བ་ཡིན་ན་ read། Spelling གཅིག་པ་གཅིག་རྐྱང་རེད་ད། དེ་ནས་ངས་ག་རེ་བྱས་ཡིན་ལབ་དགོས་རེད། ངས་དེ་ལ་ four number ལ་གཅིག་བྲིས་ཡིན་ད། I went ང་འགྲོ་ཚར་བ་ཡིན། ང་ཕྱིན་ཡིན་ལབ་ཀྱི་ཡོད་རེད། I went to attend a wedding yesterday. ཁ་སང་ང་ཆང་ས་གཅིག་ལ་འགྲོ་ཡིན་ར། Okay. འདི་འདུག་བྱས་ནས་གསུམ་ངས་བྱས་ཚར་ར། ལྷན་རྒྱས་ཚོ་ཡིས་འདི་གའི་སོ་སོ་སོའི་སྐོར་ལ་ལྔ་ལྔ་ལྔ་བྲིས་དགོས་ཡ་འགྲོ་བྱས་ནས་ང་ཚོ་གི་སློབ་ཚན་འདུག་བྱས་ནས་ཚར་བ་ཡིན། ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་འདི་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་འདྲ་བོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་ལྷན་རྒྱས་ཚོ་མགོ་མ་ཚོས་པ་འདྲ་བོ་གང་བྱུང་ཡོད་པ་ཡིན་ན་མཆན་གྱི་སྡེ་ཚན་ནང་ལ་བྲིས་རོགས་གྱིས། ཨ་ནི་རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།